Oh my God, no. Good morning ཚང་མ་ལ། Good morning. བཀྲ་ཤིས་ལགས། Good morning. Good morning. དེ་རིང་བཀྲ་ཤིས་ལགས་བྷི་རེག་ཕ་སི་ཊི་བཟོས་བསྡད་ཤག་བྷི་རེག་ཕ་སི་ཊི་ག་རེ་དེ་རིང་། ཊོ་སི་ཊི། ས་ར། ཁོ་ཊོ་སི་ཊི་བྷི་རེཌ་ཊོ་སི་ཊི་ཡུལ་གོ་ཆ་ཞུ་གོ། ཨ་ནི་བྷི་རེཌ་ཊོ་སི་ཊི་དང་ར་ཚར་ར། རུམ་ཛོ་ར། ཧ་ནི་ཧ་ནི་བྱས་རེད། བྷི་རེཌ་ཊོ་སི་ཊི་སྒང་ལ་ཧ་ནི་ཐོན་ཟེར་ར། ཨ་ནི་དེང་སང་ང་ཇ་ཏིས་སྤང་ཡིན་པ། ཇ་ཏིས་ཉུང་བཏང་རྒྱུ་ར། གཅིག་བྱས་ན་བཏུང་བ་ཡིན། ཇ་བཏུང་ཡོད་དྲུག་ར་ཡིན། གཅིག་བྱས་ན་འདི་མཉམ་དུ་ཀ་ཤི་མི་རི་ཀ་བ་བཟོས་རེད་བཀྲ་ཤིས་ལགས་ཡིན། ར། དེ་རིང་ངའི་བྷི་རེག་ཕ་སི་ཊི་ཞོགས་ཇ་ཇ་བཟོས་ཡིན་ར། ཨ་ནི་བཀྲ་ཤིས་ལགས་ཀྱིས་བྷི་རེཌ་ཊོ་སི་ཊི་བཟོས་སོང་། ཨ་ནི་བྷི་རེཌ་ཊོ་སི་ཊི་མཉམ་དུ་ང་ཚོ་བྷི་རེཌ་ནང་ལ་མར་བྱུགས་ར། ཨ་ནི་འདི་མཉམ་དུ་ང་ཚོ་ཧ་ནི་མཆོད་རེད། ཨ་ནི་སྒོ་ང་ནི་ཟ་འོ་མ་ར་བཀྲ་ཤིས་ལགས། ཞལ་ལག་མཉེས་པོ་གནང་དགོས། ང་ཚོ་ཨེ་སི་ལེས་སོ། འདི་གཉིས་དོ་ཡ་ཅ་ལག་མ་རེད། འདི་ཨེ་སི་རེད། འདི་སྒང་ལ་ག་རེ་རེད། ཨ་ལེ་ལེ། མ་རེད། འདི་དེ་རང་ཤེར་ཤི། ཨན་བོག་སིང་བྱས། ཨན་བོག་སིང་བྱས་མེད་འདི། བྱས་མ་རེད། ཧ་ལོ་རོང་ཚོ་ཁོ་རང་འདི་འདི་ནས་བྱས། རེད། ཨ་ལེ་ད་ང་ཚོ་ཨེ་སི་ལེས་སོ། འདི་ག་འཇོག་སོ་མཐོང་སོ་ལ་བས། ཌེ་ལི་ཝ་རི་མི་ཚོ་ལི་དོ་ཡ། ཁོ་རང་ཚོ་ཡ་5་star rating སྤྲད་ར། ཁོ་རང་ཚོ་འགྲོ་འཇོག་འཇོག་རེད་ཤི། ཡིན་ནའི་ག་ཡེ་མེད་ད། It's okay ར། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་རིང་བརྙན་ཐུང་འདི་ང་རང་ཚོ་ལ་ཤེར་ཞུ་བ་བསམ་སོང་ར་ཡ། ཨ་ནི་ང་ག་རེ་ཨེག་སའི་ཊེཌ་རེད་ཤག་ལབ་ན་མི་འདུག་ཨེག་སའི་ཊེཌ་བྱས་མཉམ་དུ་ང་ཏིས་ཞེད་སྣང་སྐྱེས་ཏེ་ཞུ་ཡ་ཡ། འོ་དེ་གི་དེ་རིང་ང་ཕརསི་ཊའིམ་པི་རེག་ནེན་སི་ཊེ་སི་ཊི་བྱས་ཡོད། I know ཡ། ཁྱེད་ད་ལྟ་ང་ཚོ་པི་ལེ་ནིང་ད་འགྲིག་ཡོད་མ་རེད་ར། ཡིན་ནའི་སྤྱིར་བཏང་ནི་ཡ་ང་ཅི་ནོར་མལ་མེན་སི་ཊུ་རལ་སའི་ཀལ་བྱེད་ར། འོ་དེ་ཡ་སྤྱིར་བཏང་ནོར་མལ་སླེབས་བསྡད་ཡོད་རེད་ཡ། ཟླ་བ་གཅིག་ཆད་མྱོང་མེད་ར། ཨ་ནི་ད་ཁ་སང་སྤྱི་ཟླ་དང་པོ་ཅིག་འདི་ལ་ག་རེ། སྤྱི་ཟླ་དང་པོ་ཏ་རིག་20་25་འདི་བར་སླེབས་ཟེར་ཡ། ཨ་ནི་སྤྱི་ཟླ་གཉིས་པ་ཅིག་པི་རི་ཡོཌ་ཆད་སོང་ང་། ཤོ་ཀིང་རེད་དེ་ཡིན་ནའི་ཧང་སངས་ཟེར་ར། ཡིན་ནའི་ནམ་རྒྱུན་ག་ཅི་ལབ་ན། ནམ་རྒྱུན་ང་པི་རི་ཡོཌ་ཟླ་བ་ལ་གཅིག་ཆད་ཀྱི་མེད་ཡ། འོ་འདི་གི་ང་ཚོ་ཨེགས་པེག་ཊི་ད་བྱེད་ཀྱི་མེད་ར། ཡིན་ནའི་ང་དེ་ཞེད་སྣང་སྐྱེས་སོང་ཡ། ཨ་ནི་ང་ཅིག་ཊེ་སི་ཊི་བྱེད་དགོས་བསམ་སོང་། ག་ཅི་ལབ་ན་ལས་ཀ་ལ་མི་མང་ཆེ་ལབ་དེ་ཡ། ཁྱོད་གདོང་པ་དེ་རྒྱགས་པ་རུ་ཆ་བཞག་ཨ་ནི་གྲོད་ཁོག་དེ་བུད་ཡོད་རུ་ཆ་བཞག་ལབ་ར། ང་དེ་ཞེད་སྣང་སྐྱེས་སོང་ཡ། འོ་དེ་ང་ཕརསི་ཊའིམ་ཊེ་སི་ཊི་བྱེད་ཡོད་ར། ཨ་ནི་ག་རེ་འོ་ཡང་ལས་བྱ་རྫུན་མ་རེད། བཀྲ་ཤིས་མ་ཡིན་དེ་དེ་ལས་ཀ་བྱེད་དེ་ཤི་ཡ། ཨ་ནི་བཀྲ་ཤིས་ལས་མ་ང་ཊེ་སི་ཊི་བྱེད་འདུག་ར། ཨ་ནི་ཁོས་ལབ་ན་གང་བྱེད་དགོས་ཡོད་མ་རེད། མེན་སི་ཊུ་རལ་ཨི་རེ་གུ་ལར་ཆགས་ཡིན་གྱི་རེད་ལབ་ཤི་ཡ། གནམ་གཤིས་ཅན་ཕྱིན་ཡང་ཌེ་ཊི་ཕར་ཚུར་ལོགས་ཆགས་འདུག་ཡ། ཨ་ནི་འོ་འདི་ཨ་ནི་སྤྱི་ཟླ་གཉིས་པ་ནི་མིས་ཆགས་སི་ར། པི་རི་ཡོཌ་སླེབས་མ་སོང་། ཟླ་བ་ཉུང་ཉུང་ར། ཨ་ནི་འོ་འདི་ཡིན་ན་ཧང་སི་ར། ད་ད་ལྟ་སྤྱི་ཟླ་གསུམ་པའི་ཏ་རིག་ག་ཚོད་འགྲོ་གི་རེད། ཏ་རིག་20་སྒང་ལ་བརྒལ་ཚར། ད་འདོད་ང་སླེབས་མ་སོང་ཡ། ཨ་ནི་ང་དེ་སེམས་ཁྲལ་ལངས་ཏེ་ཤག་ཡང་ཅིག་ཨེག་སའི་ཊེཌ་གི་རེད་ཤག་ཨ་ནི་ངེད་རང་ཚོ་ལ་ཊེ་སི་ཊི་བྱེད་ཞུ་དེ་ལ་ངེད་རང་ཚོ་ལ་ཅིག་ང་ཚོས་མཉམ་དུ་ཝིཊ་ནེ་སི་འགྲོ་ཆ་འགྲོ་ར། གལ་སྲིད་ཡིན་ན་ཡིན་ན་ད། ཨ་ནི་འོ་དེ་ང་ཀིཊ་ཉོས་ཡིན་ར། དང་པོ་ཀིཊ་ཉོས་ཡིན། ཁ་ཕྱེ་ཚར་ཡིན་ར། ད་ནང་ད་དང་པོ་ཉིད་ང་ཁ་ཕྱེ་ཅེས་བྱེད་འགྲོ་ཡིན་ད་ར། ཨ་ནི་ང་རྗེས་དྲན་པ་སོན་སོང་ཡ། ང་བི་ཌིའོ་རོ་སོའི་འགྲོ་བྱེད་དེ་ར་ཡུ་ཊུབ་ནང་། ཨ་ནི་ཊེ་སི་ཊི་བྱེད་ཞོར་དེ་ལ་ང་རང་ཚོ་ལ་བི་ཌིའོ་ཅིག་སེན་སྟོན་འོང་བསམ་སོང་ཡ། འོ་དེ་ད་ནང་ང་དེ་ཊེ་སི་ཊི་བྱེད་འགྲོ་ཡིན། ཨོ་ཨེག་སའི་ཊེཌ་མཉམ་དུ་ཞེད་སྣང་སྐྱེས་ཏེ་ཤག་ཁྱེད་རང་ཚོ་ལ་ད་ག་ཡིན་འགྲོ་དོ། ང་ད་ཡུལ་སྐྲག་སྟེ་ཤག་གྲོགས་ཚང་མ་མི་ཚོས་ལབ་ར་ཡ། སབ་ཀོན་ཤེས་ལི་ཆ་འགྲོ་དོ་ཡ། མི་དེ་ཚོས་ལབ་ར་དེ་ཁྱོད་གྲོགས་དོན་རྒྱུ་རོ་ཆ་ཤག་ཨ་ནི་གདོང་པ་འདི་ཏིས་ཁ་ར་སྦོག་པོ་རོ་ཆ་ཤག་འདི་ལབ་ད་གདོང་པ་འདི་སྐྲངས་རྒྱུ་རོ་ཆ་ཤག་ལབ་ར། ང་ཏིས་ཞེད་སྣང་རོ་སྐྱེས་སོང་ཡ། ཊེ་སི་ཊི་བྱས་དེ་གལ་ཆེན་པོ་རེད་བསམ་སོང་ཡ། ཨ་ནི་འདི་གི་ཊེ་སི་ཊི་ཅིག་བྱིན་ལེའོ་ར། ཁོ་ནི་བེད་བི་ཛི་ཤག་ལས་ཀ་ལ་བཀྲ་ཤིས་ལགས། ང་ཊེ་སི་ཊི་བྱ་འགྲོ་ཡིན་ད། ཨོ་ཁེ། རེ་ཌི་ཡིན་པ་ནི། མ་རེད་ནི། གལ་སྲིད་ཡིན་ན་ཁྱེད་རེ་ཌི་ཡིན་པས། པཱ་ལགས་ཤ་རེ་ཌི་ཡིན་པས། ཁོ་རེ་ཌི་ཡོད་མ་རེད། ཊེ་སི་ཊི་བྱེད་ག་འགྲོ་ཡ་ཡིན་ད་ལྟ། བཙུན་མ་ཤི་ཡིན་ང་པི་རེག་ནེན་སི་ཀིཊ་ཅེག་བྱེད་ཙང་ཡིན་ཡ། པི་རེག་ནེན་མ་རེད་ཤག་ད་ལྟ་ང་ཊེ་སི་ཊི་བྱེད་ཙང་ཡིན་ར། ཨ་ནི་ཧ་གོ་ཡོད་པི་རེག་ནེན་མ་རེད་ཤག་ཡིན་ནའི་ཡང་ང་ཡང་པི་རེང་བྱས་ཡིན་པི་རེང་ཡ། ཁོ་ད་ལྟ་ལས་ཀ་བྱེད་དེ་ད། མ་རེད་མ་རེད་མ་རེད་ཡོད་ལ་ས་ཞེ་ན་ལང་ངོ་ད་ཏེ་སི་ཡ། ད་ང་འདི་ཡ་སྟོན་ད་མི་ལ་ལང་ངོ་སྟོན་ད་ད་ཁོ་ཧ་གོ་རེད་ཡ། ཡིན་ན་པི་རེག་ནེན་མི་ཡ་ཡ་ཧ་གོ་རེད། ཡིན་ནའི་ང་ཡ་འདི་བན་ཡིན་ལང་ངོ་ཡ་ཡ་རེད་ཤག་རེད་ཤག་ལན་ཡ། ཁོ་ཅི་རི་ཨེག་ཤན་ག་འདྲ་འདུག་ཅིག་ལྟ་རོ་རང་ཚོ། བཀྲ་ཤིས་ལགས། རེད་ཤག་ཁ་ལི་ཏོ་ཇོ་མ་ལ་པ་ལོ། རེད་ཤག་ལ་དངོས་གནས་རེད་ཤག་དེ་ཡིན་པས། དེ་འདྲ། དེ་འདྲ། རེད་ཤག་ལེ། དེ་འདྲ་ལེ། ད་འདི་ད་99་རེད་ར། འདི་ད་ཆོས་མ་ར། སེང་ང་ཚོ་འདིར་འགྲོ་ཤག་གའི་ནི་ཀོ་ལོ་ཇི་སི་ཊི་འགྲོ་འདུག་དེ་འདྲ་ལེ་ནང་ངེ་ལ། རེད་ཤག་ཉ། དང་རེ་ཌི་མེད་པ་ལ་ཆ་ཡ་ལ། ཁ་ཡིན་རེ་ཌི་མེད་ཤི་ན་ང་ཤ་ཡིན་ད་ཝེ། རེད་ཤག་དངོས་གནས་རེད་ཤག་ལེ། ཡང་ང་བི་ཌིའོ་བཟོ་བར་ཁྱོད་རྫུན་མ་བཤད་བར་བསམ་གི་ད། དངོས་གནས་རེད་ཤག་ལེ། ང་ཟླ་བ་གཅིག་ད་ཕྱེད་ཀ་པི་རི་ཡོཌ་ཆེས་ཨ། དེ་འདྲ་ལེ་ནང་ངེ་ལ། ཁ་ཆེ། མ་རེད་ཌ་བལ་ལེ་ན་ཡ་རེད་རེད། ང་ནི་འོག་ཏུ་ཡ་ཤི། གྲོ་བོ་དེ་གྲོ་བོ་ཆེན་པོ་རེད་ཆ་འདི་ད། པཱ་ལགས་ལ་གོབ་ཏུ་ཡོད་བསམ་ཟེར། པཱ་ལགས་ལ་གོབ་ཏུ་ཡོད་བསམ་ཟེར། པཱ་ལགས་ཡང་ཨ་མ་ལགས་ལས་ཅང་ང་དོ་ཡང་། गोब तो नहीं चलेगा, तो सिंह नहीं चलेगा। ལས་ཀ་ཡོད་སི་ཊེ་རེ་སི་ལས་དེ་ད་འདི་འདི་ག་ལ་ངས་སི་ཊེ་རེ་སི་ཆེན་པོ་སྤྲད་ཡོད་པ། मजा आया? कैसे लगा मेरा मजाक? कैसे लगा मेरा मजाक? Guys, ང་པི་རེག་ནེན་མ་རེད་ཤག गोब तो होता है, गोब तो यूशिंग करता है, तू गोब तो यूशिंग करता है। Happy to be here. Okay guys, ད་ད་ང་ད་རང་པི་རེག་ནེན་སི་ཊེ་སི་ཊི་བྱིན་ཏེ་ཨ་ནི་པི་རེག་ནེན་སི་མ་རེད་ཤག་ནེ་གེ་ཊིབ་རེད་ཤག་པོ་ཟི་ཊིབ་མ་རེད་ཤག་འདི་འདྲ་མ་རེད་ཡང་སྤུ་གུ་ལེན་ན་འདི་ཉོ་བས་ཁྱེད་རང་ཚོ་ཉོ་བས་འདི་འདྲ་མ་རེད་ཡ། ལེན་ན་ནི་མོ་སི་ཊི་ཝེལ་ཀམ་རེད། ཨ་ནི་མེད་ན་ནི་ཨོ་ཁེ་རེད། ཨ་ནི་better luck next time ག་ཡོད་མ་ར། ད་ཡིན་ནའི་ང་དེ་སེམས་པའི་ལངས་སི་ཡ། ད་ལྟ་ང་རང་གཉིས་ཀ་མེན་ཊ་ལི་ཕི་ཛི་ཀ་ལི་ཚང་མ་རེ་ཌི་མེད་ཡ་ང་ཡ། འོན་ཏེ་ང་ཏེ་སི་ཤེས་ཡ། ཡིན་ནའི་ཊེ་སི་ཊི་བྱེད་དགོས་དེ་གལ་ཆེན་པོ་ར། འོན་ཏེ་ཧོབ་སོ་ད་ང་པི་རི་ཡོཌ་ཡོད་ལེ་ཡ་རེ་བ་ཡོད། ཁ་ཅིག་ལ་ན་ད་ལྟ་ང་སིམ་ཊམ་ཚང་མ་ལས་ལིག་འདུག་ཡ། ཅིག་གྲོད་ཁོག་དེ་ཟུག་རོ་རྒྱག་རོ་བྱས་བྱེད་འདུག་ཨ་ནི་ཧོབ་སོ་པི་རི་ཡོཌ་ཡོད་ལེ་རེ་བ་ཡོད། ཡིན། པི་རེང་དེ་ཡོད། ཤུགས་ཆེན་པོ་ཁྲིད་འགྲོ་བསམ་སི་ར། ཡིན་ནའི་ཨ་འདྲེ་ཊོ་པིག་ག་ལ་ཨ་འདྲེ་ཞིག་ང་ཚོ་པི་རེང་བྱས་དེ་ལས་ཡག་པོ་མཐོང་མི་འདུག་ཡ་ནོ་དེ་ཐ་སི་ངེ་འགྲོ་རྩ་ཤེས་པ་ངེ་ཁོ་ལ། Of course གལ་སྲིད་ང་ཚོ་ཡ་ཨེགས་པེག་ཊི་བྱེད་ཡོད་ན་ཡ་བེ་བི་ཕེ་མི་ལི་པི་ལེ་ནིང་གི་དང་པོ་ང་རང་ཚོ་ལ་རང་ལ་ཡིན། མ་རེད། དང་པོ་ང་རང་ཕེ་མི་ལི་ལ་ལ་ཡིན། ནེག་སི་ང་རང་ཡུ་ཊུབ་ཕེ་མི་ལི་ལ་ལ་ཡིན། ཨ་ནི་ཚང་མ་ལ་བི་ཌིའོ་འདི་ལྟ་བ་ལ་ཐུགས་རྗེ་གནང་། ཚང་མ་བའི།